ལྷོད་ལྷོད་སླེབས་ཡོད་ད་རེད། ཡེས། གོལ་ག་པ་ཟ་ཁང་སླེབས་ཡིན་པ། གནམ་གཤིས་དེ་སྐྱོ་པོ་འདུག་ད་ད་རང་ནས་ཆར་པ་བཏང་ས་ད་ཆར་པ་དེ་ཆད་སོང་བ། འདི་ན་རེ་བེལ་ས་ཆ་དུ་བ་སླེབས་ཡིན་པ། འདི་ད་བེལ་གུ་པའི་ས་ཆ་དུ་བ་སླེབས་ཡོད། ད་དེ་གོལ་ག་པ་རེ་ཟ་ཉིན་དེ་ཚོ་གོལ་ག་པ་ར་ཟ་ཟེར་བ་སང་ཚོ་གོལ་ག་པ་དེ་ཟ་ཡིན། ཨོ་དེ་ཞིམ་པོ་གོལ་ག་པ་ར་ཟ། ཞིམ་པོ་ཞུས་འདུག་ཡ་ད་དེ། ད་སུ་སུ་བླུགས་ལ་དེ་དུམ་བུ་བྱས། འོ་འདུག་སེ་ད། དེ་རིང་རོགས་པ་ཞིག་སླེབས་ཁོ་སླེབས་མ་སོང་། རོགས་པ་མ་སླེབས་ན་ཞེ་དྲག་སྐད་བཏང་ཆོག་མི་འདུག་ཁོ་རང་དང་པོ་ནས་ཡོང་གི་ལ་ར་སླེབས་མ་སོང་། ང་རང་དེ་འདི་ཟེར་འདི་ཟ། འདི་སྤྱི་བཏང་ར་ནོར་ནང་བཞིན་ད་ཞིམ་པོ་མི་འདུག་ཀྱེ་ཀྱེ་རྡ་རམ་ས་ལ་ལ་ཟེར་བ་གོལ་ག་པ་ཆོ་འདི་ད་འདྲ་བོ་མི་འདུག་གོལ་ག་པ་ད་རྡ་རམ་ས་ལ་ཁོ་རང་ཡག་པ་འདུག་པཱན་པུ་རི་ལ་ཡོད་པ། འོ་འདི་ཕ་གི་རང་ཞིམ་པ་འདུག་ཡ། འདི་ལ་འདི་འདྲ་བྱས་འདི་ལ་ཡང་སྤྲད་སྟངས་ཁག་ཁག་རེད་ཤག་འདི་ཡང་ས་གནས་སྦེལ་ཀོབ་པའི་དང་ཆ་དེ་ང་ཚོ་གི་ཀ་ན་ཌ་སའུ་ཐི་ཨིན་ཌི་ཡ་ཊི་བེ་ཊན་སེ་ཊལ་མེན་ཊི་གི་ད་མར་ཀེ་ཊི་ཆུང་ཆུང་ཞིག་རེད། ད་རྒན་ལགས་ཨ་མ་ཟེར་མཁན་འདི་ད་འདི་རེད་བ། རྟག་པར་འདི་ཆ་འཐུང་དགོས། ཆ་ཡག་པོ་ཞུ་ཆོག་རེད། དེ་དང་ད་ང་རང་ཚོ་སྦེལ་ཀོབ་བཞུགས་མཁན་ཡིན་པ་ཡིན་ན་ཆ་ཡག་ཤོས་དེ་རེད། ད་རྒན་ལགས་ཨ་མ་ཟེར་མཁན་འདི་ད་མིང་ད་གོ་མྱོང་རེད། མི་མང་པོ་ཡིན་ན་ཁ་ཤས་དོ་སྣང་ཡོད་མ་རེད་བ། དེ་ཡང་ཧ་གོ་མ་རེད། ཨམ་སྒེར་ཇ་དེ་དཔེ་མ་སྲིད་ཡག་པོ་བཞག་འདུག་ཁ་ཤས་ཇ་འཐུང་ཡ་དེ་འདྲ་མགོ་འཐོམ་བྱས་བན་པ་ང་ཚོ་སྐད་མི་ཁ་ཐུག་འདུག་ཇ་ཅིག་འཐུང་བསྡད་དེ་འདུག་འདི་ཇ་དང་འདི་ཇ་དེ་རྩིས་བརྒྱབ་ན་ད་དཔེ་མ་སྲིད་ཁྱད་པར་ཞུ་འདུག་ཇ་གོ་ལ་ཅིག་དཔེ་མ་སྲིད་ཡག་པོ་བསྐོལ་བྱས་སྤྲད་ཀྱི་འདུག་དེ་ལ་དཔེ་མ་སྲིད་ཡག་པོ་སོང་། དགོང་དག་ཆུ་ཚོད་6པ་ནས་8པ་6པ་བར་དུ་འཐུང་མཁན་མང་པོ་ཞིག་ཡོད་རེད་བོད་པ། མ་ཟད་སྐུ་ཞབས་མང་པོ་ཞིག་ཕེབས་ཀྱི་འདུག་དེ་ལ་འཐུང་ག་འདི་ཟ་སྐུ་ཞབས་ད་ག་རེ་ནས། རང་ཚོ་ད་ཚོགས་དང་དེ་ཚོ་པུ་ར་ཆོས་ལྷོད་ལྷོད་བྱེད་དོན་དེ་བཟོས་ཆོག་ག་ཕེབས་ཀྱི་འདུག་ད་དེ་པཱན་པུ་རི་དེ་སྤྱི་བཏང་ག་རེ་ཟེར་ན་གྲོད་ཁོག་ལ་ཕན་པོ་ཞུ་འདུག་གྲོད་ཁོག་ནད་པ་དེ་འདྲ་ཡིན་ན་དེ་ཕན་པོ་ཞུ་འདུག་ཁོ་ཆུ་སྐྱུར་མོ་ར་བྱས་ཡ་ནི་དེ་ཟ་ཡ་དེ་སིལ་བུ་ར་བ་ཞིག་འདུག་ཡག་པོ་འདུག་ཨ་དེ་བ་ས་མ་ཉོ་དེ་འདྲ་ཡོང་དེ་ཕེ་དང་དཔེ་མི་སྲིད་ཡག་པོ་ཞིག་འདུག་སྦེལ་ཀོབ་རེད་ད་ཡང་དེ། ས་ཆ་གཞན་པ་མ་རེད་ད། སྦེལ་ཀོབ་མར་ཀེ་ཊི་ཆུང་ཆུང་ཅིག་རེད་དེ་ལ། དེ་ད་ལྟ་རྒན་ལགས་ཨ་མ་ཟེར་བའི་ཁྱོད་ཚོ་ཕྱི་ལོགས་ནས་འདུག་སླེབས་ཀྱི་རེད་བ། གལ་སྲིད་གཞིས་ཆགས་གསུམ་པ་དང་གཞིས་ཆགས་གསར་པ་འདི་ཚོ་ཕེབས་མཁན་ཡོད་པ་ཡིན་ན་འདི་བ་ལ་སྦེལ་ཀོབ་ལ་ཡང་དེ་དགོང་དག་འཆམ་འཆམ་འདྲ་བོ་བྱས་ཡང་དེ་ས་ཆ་ཆོལ་ཁ་དེ་ཕེབས་མཁན་ཡོད་པ་ཡིན་ན་རྒན་ལགས་ཨ་མ་ཡོད་རྒན་ལགས་བལྟ་ཤག་ཕྱི་ལོགས་ལ། འོ་དེ་དེ་ནས་ལ་ཤི་པུ་ར་ས་ལམ་ཁ་ཞོ་བ། འོ་དེ་སུམ་མདོ་དང་རང་ལས། དཔེ་མ་སྲིད་ཆ་ཡག་པོ་འདུག་ཤ་གཞན་པ་དང་འདྲ་གི་མི་འདུག་དཔེ་མ་སྲིད་གང་ཡིན་འདི་ཡིན་ཡག་པོ་ཞིག་རེད་ཤག་ཡང་འདི་སོ་སོ་བཏུང་སོ་སོ་དེ་བཏུང་བྱས་བསྟོད་རེས་བཏང་དགོས་དེ་འདྲ་ཁྱད་མ་ད་ཞེ་སྡང་ནི་ཡག་པོ་ཞིག་འདུག་ང་ཚོ་ཇ་ཡག་ས་དང་ཅིག་སྤྲད་མཁན་ཡག་པོ་ག་བ་ཡིན་འདས་འགྲོ་དགོས་རེད་བ་བསམ་བློ་བཏང་དུས། ཡིན་ཡང་འདི་ཙང་གི་ལ་སི་དེ་མ་བཟོས་ནས་དཔེ་མ་སྲིད་ཡག་པོ་ཞིག་སྤྲད་ཀྱི་རེད། འོ་འདི་རྟགས་སུ་བྱས་པ་རེད། འོ་དེ་གཞན་དག་ཚོ་གི་ལ་སི་ད་ཆུ་ལ་སྦངས་བྱས་ཡ་བཏོན་ཟེར་ནམ་ཟེར་ཆ་ལུགས་བྱས་འདུག་བ། ང་ཚོ་བོད་པའི་ཁ་ཤས་ཀྱིས་དེ་དོ་སྣང་སྤྲད་མི་འདུག་ཧ་གོ་མི་འདུག་འདི་གི་ན་ཡ་དྲག་ཡ་ན་ཡ་ཟེར་ཡ་དང་དེ་འདྲའི་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་རེད་བ། གི་ལ་སི་སོག་པོ་ཟེར་དེ་དཔེ་མི་སྲིད་ཡག་པོ་བསྐྲུན་གནང་གི་རེད། ཨ་མ་ལགས་དེ་ཡང་ད་དེ་རྒན་ལགས་ཨ་མ་ཟེར། ལགས་སོ། ད་ག་རེད་ད་གནས་ཚུལ་དེ་འདྲ་ཞིག་རེད། ཆུང་ཆུང་རོགས་བྱས། ཇི་ལྟར་ཇི་ལྟར་གནམ་གཤིས་འདི་དཔེ་མ་སྲིད་ཇི་ལྟར་ད། སྐྱོ་པོ་ལ་འོ་རེད་ཡག་པོ་ལ་འོ་རེད་ཧ་ཡ་ལབ་ཤེས་མི་འདུག་ཨ་ནི་ཆར་པའི་སི་ཛན་འདུག་བ། ད་སྤྱིར་བཏང་གི་ཆར་པའི་དུས་ཚོད་རེད། ཆར་པ་ཞིག་རྒྱག་གི་འདུག་ཁ་སང་ནས་ཞག་མ་གསུམ་ཙམ་ལ་ཆར་པ་རྒྱབ་ཡོད་པ་རེད། ད་རེས་ཆེད་མངགས་དུ་མ་ཞིག་ཐོན་ཡོད་པ། ད་ནང་གཅིག་པོ་འཛུལ་བསྡད་ན་འདི་ཅིག་མི་གཅིག་གཅིག་པོ་བྱས་ས་ཆ་མི་འདུག་མ་དོན་གྱི་འདི་ངལ་གསོ་འདྲ་བོ་བྱས་ཕྱི་ལོགས་སླེབས་པས་ན་འདི་སེང་ཁྲ་ཆིབ་ཅིག་མང་པོ་རེ་མཐོང་བྱས་འདི་སྣང་བ་རེ་ཡང་དགོས་འདུག་བ། དེ་འདྲ་བྱེད་དུ་མ་སླེབས་པ་གཞན་ནང་འཛུལ་དེ་འདྲ་ན་སར་ད། ནས་ག་ གང་ཡིན་ཟེར་ན་གོམ་པ་དེ་མང་ཙམ་མང་ཙམ་རྒྱག་མ་རྒྱག་རེད་ན་སྦག་སྦག་ཉེན་ཁ་ཤོར་དང་ཉི་མ་གཅིག་རྐང་པ་བཙུགས་ཡ་མེད་པ་དེ་འདྲ་ཆགས་ཡ་ཉེན་ཁ་འདུག་བ། གང་ཡིན་ནའི་ཉི་མ་ལ་ཡ་གོམ་པ་གཅིག་ཡིན་གཅིག་མིན་གཅིག་རྒྱག་དགོས་བ། ས་ཆ་ག་རེ་ཡིན་ནའི་གོམ་པ་100་200་གཅིག་ཡིན་གཅིག་མིན་གཅིག་རྒྱག་དགོས་བ། གང་ཡིན་ཟེར་ན་རྐང་པ་ཐུབ་ཚོད་ཀྱི་དེ་ཐང་པོ་དེ་ཡ་ཕྱིན་ཡོད། དེ་སྦག་སྦག་བཏང་ཡར་ཕྱིན་བསྡད་བསྡད་ལམ་སང་རྐུབ་བཀྱག་བཙུགས་བསྡད། ཡར་ཕྱིན་ནང་ལ་ལམ་སང་བསྡད་འདི་ག་ལ་བསྡད་ཚེ་སྦག་སྦག་བཏང་ཡར་མར་འགྲོ་བསྡད་ན་རྐང་པ་ལ་གནོད་སྐྱོན་ཞུགས་ཡོང་གི་འདུག་རྗེས་ལ་བསམ་བློ་ཡག་པོ་མ་བཏང་བར་བ། ད་དེ་ཡིན་གྱི་འདུག་ཞོགས་ཀས་ཏོག་ཙམ་གནམ་གཤིས་ཡག་པོ་བསྟན་ན་ནི་གོམ་པ་རྒྱག་ཡ་དེ་ཡིན་མིན་གཅིག་འཕྲོད་བསྟེན་ཟེར་གི་རེད། དེ་ཡིན་གཅིག་མིན་གཅིག་སོ་སོ་གི་འགྲོ་ཐུབ་ན་མ་གཏོགས་ཨུ་ཚུགས་ཀྱང་འགྲོ་དགོས་རེད་བ། དེ་ཡག་པོ་རེད། ཨ་ནི་ཉི་མ་གང་ཚང་སོ་སོ་གི་སྤྱིར་བཏང་གི་ཁང་པ་ནང་བསྡད་བསྡད་པ་ན་ཁུམ་ཡག་སྐྱེ་ཡ་མ་རེད་རྐང་པ། འོ་དེ་གི་ཚིག་ཅིག་རེད། རྐང་པ་མ་ཁུམ་པ་དེ་སོ་སོ་གི་ནས་ལག་པ་དང་ག་རེ་ནས་ཁང་པ་ཡག་པོ་འགྲོ་གི་འདུག་བ། དེང་སང་དུས་ཚོད་དེར་ཏིས་ག་རེ་འདུག་ཟེར་ན། གནམ་གཤིས་དེ་གི་གནམ་གཤིས་འགྱུར་བ་འགྲོ་གི་ཟེར་བ། རྐང་པ་ཚིག་ན་ཡ་དང་མཛུ་གུ་ཚིག་ན་ཡ་དེ་འདྲ་ཞུས་འདུག་བ། ཐོབ་ཐོབ་རེད། ཚ་བ་ཆེན་པོ་ཞིག་ན་དུས་སུ་ཚ་བ་དེ་གཞན་དང་མ་འདྲ་ན་ཡ་ཞིག་འདུག་བ། དེ་ལ་ཡ། འདི་བྱས་ན་དུས་ཙམ་པ་རྐང་པ་ཚིག་དེ་ཚང་མ་ན་གི་འདུག་བ། འདི་མ་ན་ན་བའི་དུས་ཚོད་སྐབས་སུ་སླེབས་འདི་འདྲས་ཡོང་གི་འདུག་བསམ་ན་ཆམ་སི་ར་རྒྱག་གི་འདུག་བསམ་སོང་ལམ་སང་སྨན་དེ་སྔོན་ནས་འགོ་བཙུགས་གནང་འདུག་ཁབ་རྒྱག་དེ་སྔོན་ནས་རྒྱག་དགོས་མ་གཏོགས། ད་ན་བའི་རྗེས་ལ་ནི་ཁབ་རྒྱག་ན་འདི་ལེགས་ཆགས་ཀྱི་འདུག་ཡིན་ན་དྲག་ད་དྲག་གི་འདུག་ད་ཡིན་ན་འདི་ཟེར་རྗེས་ལུས་ཐེབས་དགོས་འདུག་ན་ཡ་དེ་དྲག་ཡ་ལ་འདི་ཉི་མ་གཉིས་གསུམ་འགོར་འགོར་བ། འདི་མ་འགོར་བའི་ཆེད་དུ་ལ་དང་པོ་ནས་ཆམ་སི་ར་རྒྱག་པའི་ཅིག་དུས་ཚོད་རེ་སླེབས་ཡོང་གི་འདུག་ཅིག་དང་ཅིག་ན་ཆུ་རོགས་དོན་ཡ་དེ་འདྲ་སླེབས་དུས་སི་ཊར་ཊིང་ལམ་སང་ཁོ་རང་དུས་ཚོད་དང་ཁབ་རྒྱག་དགོས་འདུག་ཆམ་པ་ཆམ་སི་རྒྱག་པའི་དུས་ཚོད་སླེབས་ཡོང་གི་འདུག་གནམ་གཤིས་འགྱུར་བ་འགྲོ་གི་ར་འདི་གི་རེད་དོ། འོ་དེ་འདྲ་ཞིག་རེད་ཞུ་ཡ། རྣམ་པ་ཚོ་ག་དུས་ན་དེ་འདྲ་ཞིག་ཆམ་སི་འདྲ་པོ་སླེབས་ན་ཆུ་འདྲ་པོ་སླེབས་ན་ལམ་སང་སྨན་ཁང་སྟོན་དགོས་སྟོན་དགོས་འདུག་མ་གཏོགས་དུས་དྲག་གི་རེད་བསམ་ནས་སོ་སོ་གི་སེམས་པ་འདི་བྱེད་ཡ་ཡོད་པ། སེམས་པ་དེ་ག་ལ་བ་ད་དྲག་གི་རེད་བསམ་ནས་གི་འདི་ག་གི་སེམས་ཤུགས་བྱས་ནས་སེམས་པ་འགྲིག་བསྡད་ཡ་ཡོད་པ། འདི་འགྲིག་རྒྱུ་མི་འདུག་ད་ལམ་སང་སྨན་ཁང་སྟོན་དགོས་འདུག་མ་གཏོགས་ཉེན་ཁ་ཆེ་པོ་འདུག་ད། ན་ཚ་བ་རྗེས་ཚ་ཚར་བ་ནི་ཆོག་བཟོས་མ་ར། ཨ་ནི་ཁོ་རང་ཨི་ལཱཇ་ནི་ཡིན་པ་ར་འགྲོ་དགོས་བྱེད་ར་བ། གནད་འགག་ག་རེ་ནས་སྨན་དང་པོ་དེ་མ་བྱས་པ་བྱས་ན་དུས་ཙམ་པ་འདི་ཕྱིན་པ་ཡིན་པ་ན་སྨན་བཅོས་ནས་མང་འགྲོ་གི་ར་བ། སྨན་བཅོས་ནས་མང་འགྲོ་གི་ར་བ། འོ་འདི་རེད། ད་ན་ག་ལ་མ་ལ་ཅིག་ཧ་གོ་དོ། ཆབ་སྲིད་ཐེབས་ཡག་གི་ཅིག་ཆམ་པ་ར་དེ་འདི་འདྲ་ར་ཅིག་ཐེབས་ཡོད་དུས་ཙམ་པ་དེ་དུས་ནས་ལམ་སང་ཁོ་རང་ཁབ་རྒྱག་དགོས་ན་ད་ག་རེ་བྱེད་དགོས་ན་དེ་འདྲ་སྨན་ཁང་ལམ་སང་སྟོན་དགོས་ར་བ། ཨ་ནི་ལམ་སང་དྲག་གི་ར་བ། འོ་འདུག་ཞུ་ཡ། དེ་ཚོ་གནམ་གཤིས་སྡུག་ཅག་ར་བ། དེ་ཡིན་དུས་རྣམ་པ་ཚོ་བེ་ལུ་མུ་ཞུ་མཁན་དང་ཨ་ནི་ས་ཆ་ག་པར་ཕྱོགས་ཡིན་ན་དེ་ཆར་པ་ཡོད་ས་ས་ཆ་འདི་ཚོ་དེ་གཟུགས་པོ་དང་གང་ཅིའི་ཐོག་ལས་དོ་སྣང་ཡག་པོ་སྤྲད་དགོས་འདུག་ཞུ་ཡ་ཡིན་ད། ཨ་ནི་ཞོགས་ཀས་གདོང་པ་བཀྲུ་དེ་འདྲ་ཆུ་སྒང་ལས་ཡིན་ནའི་ཆུ་ལས་དོ་སྣང་ཡག་པོ་སྤྲད་དགོས་འདུག་དང་ཆུ་ལ་འབུ་མང་པོ་རེད་བ། འོ་འདི་ཡིན་དུས་ཙང་ཆུ་ལ་འབུ་མང་པོ་ཆར་པའི་དུས་ཚོད་ལ་ཆུ་ལ་འབུ་མང་པོ་ཞིག་སླེབས་ཡོད། འབུ་སྣ་མིན་སྣ་ཚོགས་སླེབས་ཡོད་བ། འདི་འདྲ་ཞིག་འདུག་ད་མ་ཡིན་གཅིག་མིན་གཅིག་ཆུ་བསྐོལ་ནས་བཏུང་དགོས་དེ་གལ་ཆེན་པོ་ཞེ་དྲག་ད། ཆར་པའི་དུས་ཚོད་ལ་ཆུ་བསྐོལ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཇ་ཐང་ད་འདི་ཙང་ཡག་པོ་ཞེ་དྲག་རེད་བ། ཡིན་པ་རེད་བ། ཇ་ཐང་བཏུང་མེད་ལ་སླ་པོ་ཞེ་དྲག་འདི་མེད་པ་བྱས་སླ་སིལ་སིལ་ཅིག་བཏུང་ན་ཡག་པོ་ཞེ་དྲག་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ད་འདུག་ཟེར་ནས་ངའི་གྲོགས་པོ་ཚོ་སླེབས་ཀྱི་འདུག་གོ་ཡ། ཁོ་རང་འདུག་ཕེབས་ཡོང་ད། ད་འདི་ཡིན་དུས་ཙམ་པ་ལ་ད་དེ་བཞག་གིན་ད། ལགས་སོ། ཁོ་རང་འདི་ཕེབས་ཚར་སོང་། ལགས་བསོད་ནམས་ལགས། དེ་ནི་ས་པའི་ནང་འཇོག་འོ་ནས། ལགས། ལགས་ལགས་ལགས། ག་བ་ནས་ག་བ་ནས་ཡོང་བ་རེད། ཆུ་གཉིས་ག་བ་ནས་ཕེབས་པ་རེད། སྦེང་ལོར། ལགས་སོ། ཁོ་རང་ད་ཟླ་བོ་དེ་ད་སྦེང་ལོར་ནས་ཕེབས་ཀྱི་འདུག་བ། འདིར་སླེབས་སོང་། ལགས་སོ། ད་མཚམས་བཞག་གིན་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་རྗེས་ལ་མཇལ་ཡོང་གྲོགས་པོ། ཨ་ནི་ངས་འདི་བརྙན་ཐུང་དེ་ཡིན་ནའི་རྣམ་པ་ཚོ་ལ་ཡ་འདུག་བཏང་གནང་གི། ཨ་ནི་ཡིན་གཅིག་མིན་གཅིག་ཡག་པོ་རེ་བྱུང་བ་ཡིན་ན་རྣམ་པ་ཚོ་ཨ་ནི་སབ་སི་ཀ་རེབ་དང་ཨ་ནི་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་བར་དུ་ཁྱེད་རང་ཚོ་གིས་འདུག་སབ་སི་ཀ་རེབ་དང་ལའིཀ་སྤྲད་ཡ་དེ་ཡིན་ན་དཔེ་མ་སྲིད་ཡག་པོ་ཞིག་ཆགས་སོང་། ད་ལྟ་ད་ཞང་བྱས་དཔེ་མ་སྲིད་ཡག་པོ་རང་ཡོང་འདུག་དངུལ་འདི་འདྲ་འདི་འཛུལ་ཡ་འགོ་ཚུགས་ཀྱི་འདུག་ཨ་ནི་འདི་འདི་རྣམ་པ་ཚོ་བཀའ་དྲིན་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ། ད་རུང་ཡིན་ན་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ད་བཀྲ་ཤིས་བདེ་ལེགས།